གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་བཞི་པ། ཆུ་ཆེན་མང་པོར་ལྕགས་ཟམ་བཙུགས་པ། ཐེངས་ཤིག་བརྩོན་འགྲུས་སེང་གེ་གུང་ཐང་ནས་ལྷ་སར་ཕེབས་པ་རེད། སྐབས་དེར་སྐུ་དྲག་དང་ཚོང་པ་མང་པོ་ཞིག་ཀྱང་སྐྱིད་ཆུའི་གྲུ་ཁ་བརྒྱུད་ནས་ལྷ་སར་ཕེབས་ཀྱི་ཡོད། དེར་བརྟེན། གྲུ་པ་རྣམས་ཀྱིས་སྐུ་དྲག་དང་ཚོང་པ་རྣམས་སྐྱིད་ཆུའི་ཕ་ཁར་འདྲེན་པ་མ་གཏོགས། མང་ཚོགས་སྐྱོ་བོ་རྣམས་གྲུ་ལ་གཏན་ནས་སྡོད་འཇུག་གི་མེད་པ་རེད། བརྩོན་འགྲུས་སེང་གེ་སྐྱིད་ཆུའི་གྲུ་ཁར་འབྱོར་བ་དང་། བསམ་བློ་གང་ཡང་མ་བཏང་བར། ཐད་ཀར་སྐུ་དྲག་འགའ་ཤས་ཡོད་པའི་གྲུ་ནང་དུ་ཞུགས་པས། གྲུ་པས་བརྩོན་འགྲུས་སེང་གེ་མཐོང་བ་དང་། ཤིན་ཏུ་ཁོང་ཁྲོ་དང་བཅས། ཁྱོད་ཀྱིས་ང་ལ་སྐད་ཆ་ཙམ་ཡང་མི་འདྲི་བར། ངའི་གྲུའི་ནང་དུ་འདུག་དོན་ཅི་ཡིན། མི་ངན་ཁྱོད་ལ་བརྟེན་ནས་སྐུ་ངོ་རྣམ་པ་ཐུགས་མ་སྤྲོ་བ་དང་། གྲུ་ལ་སྐྱོན་ཆ་འདྲ་བྱུང་ན་ཅི་བྱེད། ཟེར་ནས་སྡིགས་དམོད་གཏོང་བཞིན་དབུ་ལ་གྲུ་རྒྱ་ལན་གསུམ་གཞུས་ཏེ་གཙང་པོར་གཡུགས་པ་རེད། དེ་དུས་སྐྱིད་ཆུའི་གྲུ་ན་ཡོད་པའི་མང་ཚོགས་རྣམས་ཀྱིས། གྲུ་ལ་བསྡད་པ་ཙམ་གྱིས་ཉེས་རྡུང་གཏོང་བས་མི་ཚད། གཙང་པོར་ཕེབས་པ་ནི་སྙིང་རྗེ་མེད་པའི་བྱ་སྤྱོད་ཤིན་ཏུ་མ་རུང་བ་རེད། གྲུ་ལ་འདུག་མ་བཅུག་ཀྱང་ཉེས་རྡུང་བཏང་སྟེ་ཆུ་ལ་འཕེན་དགོས་དོན་ཅི་ཡོད། གྲུ་པ་དེ་ཚོས་སྐུ་དྲག་དང་རྒྱུ་ཆེན་རྣམས་ཀྱི་ངོ་སྲུང་བའི་ཆེད། མང་ཚོགས་སྐྱོ་བོ་རྣམས་ལ་བརྙས་བཅོས་ཚད་མེད་གཏོང་གི་འདུག་ཅེས་ལྐོག་ནས་སྡིགས་དམོད་གཏོང་བཞིན་གྲུ་ཆེན་བརྩོན་འགྲུས་སེང་གེ་གཙང་པོ་ནས་བླངས་པ་རེད། འོན་ཀྱང་གྲུ་ཆེན་བརྩོན་འགྲུས་སེང་གེ་གྲུ་པའི་ཐོག་ཁོང་ཁྲོ་ལངས་མེད་པ་མ་ཟད། གྲུ་པ་རྣམས་སྙིང་རྗེ། ཁོང་ཚོ་རྒྱུ་ལ་རྔམ་རྒྱུ་མང་དྲགས་པས། མི་དྲག་དང་རྒྱུ་ཆེན་རྣམས་གཙང་པོར་འབོར་འདྲེན་བྱེད་པ་ལས། མང་ཚོགས་སྐྱོ་བོ་རྣམས་གཙང་པོ་བརྒལ་མི་ཐུབ་པའི་དཀའ་ངལ་ཡོང་གི་འདུག་བྱུང་ན། མ་འོངས་པར་སྐྱིད་ཆུ་སོགས་གཙང་པོ་ཁག་ལ་ལྕགས་ཟམ་འཛུགས་པའི་ཐབས་ཤེས་ཤིག་བྱེད་དགོས་ཀྱི་འདུག་ཅེས་གསུངས་པ་རེད། སྐབས་དེར་ཁོང་གི་ཉེ་འཁོར་དུ་ཡོད་པའི་མང་ཚོགས་རྣམས་ཀྱིས། ཁྱེད་ཀྱི་ཁ་ནས་བཤད་པ་ལྟར། མ་འོངས་པར་སྐྱིད་ཆུ་ལ་ལྕགས་ཟམ་འཛུགས་ནུས་ན། ང་ཚོས་ཁྱེད་ལ་རྒྱུ་ནོར་གྱི་ཕན་ཐོགས་ཆེན་པོ་མི་ཐུབ་ཀྱང་། ཤེད་ཤུགས་ལུས་རྩལ་གྱི་ཐོག་ནས་རོགས་པ་གང་ཐུབ་ཞུ་ངེས་ཡིན། ཟེར་ནས་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེར་བསྟན་པ་རེད། གྲུ་ཆེན་བརྩོན་འགྲུས་སེང་གེས་གདེང་ཚོད་ཆེན་པོའི་ཉམས་དང་བཅས། ཁྱེད་ཚོ་སེམས་བདེ་མོ་བྱོས། ངས་ཐབས་ཤེས་གང་ཡོད་བཏོན་ཏེ། སྐྱིད་ཆུ་བརྒལ་མཁན་གྱི་མང་ཚོགས་སྐྱོ་བོ་རྣམས་གྲུ་ལ་བརྟེན་མི་དགོས་པ་ཞིག་ངེས་པར་དུ་བྱེད་ཀྱི་ཡིན། ཞེས་གསུངས་ཏེ་ལྕགས་ཟམ་འཛུགས་རྒྱུའི་དམ་བཅའ་ཐོག་མར་མཛད་པ་རེད། དེ་ནས་གྲུབ་ཆེན་གྱིས། རྒྱུ་ནོར་གྱི་དབང་དུ་སོང་བའི་མི་འདི་དག་ལ་རྣམ་འགྱུར་ཞིག་མ་བསྟན་ན། འཇིག་རྟེན་འདིར་རྒྱུ་ཆེན་དང་མི་དྲག་ཚོ་མ་གཏོགས་རྩ་ཆེན་པོ་གང་ཡང་མེད་སྙམ་པའི་ལོག་རྟོག་ངན་པ་ལྡོག་མི་ཐུབ། ཁྱེད་ཚོས་ལྟོས་ཤིག་ངས་ཁོ་ཚོར་རྣམ་འགྱུར་ཞིག་སྟོན་གྱི་ཡིན། གསུངས་བཞིན་ཁྱི་ཕག་ཞིག་ཡོད་པ་ཕྱག་ཏུ་བསྣམས་ནས་བསྐྱར་དུ་གཙང་འགྲམ་དུ་ཕེབས། ཁོང་གིས་ཁྱི་ཕག་སྐྱིད་ཆུའི་ཐོག་བཏིང་བའི་སྟེང་རང་ཉིད་བཞུགས་ཤིང་། དེར་ཡོད་པའི་གྲུ་པ་དང་མང་ཚོགས་རྣམས་ལ། ང་གྲུབ་ཆེན་ཆུ་ལ་འགྲོ་ལུགས་ཇི་ལྟར་བྱས་ཀྱང་ཆོག་ཅེས་གསུངས་བཞིན་ཕྱག་གཡས་པ་མདུན་དུ་གཏད་པའི་ཕྱག་རྒྱ་མཛད་པ་དང་མཉམ་དུ། ཁྱི་ཕག་གྲུ་ལས་ཀྱང་མགྱོགས་པར་གཙང་པོའི་ཕ་ཁར་ཕྱིན། གྲུབ་ཆེན་བརྩོན་འགྲུས་སེང་གེ་ཆུ་ལ་ཕེབས་ལུགས་དེ་མཐོང་བ་ན། གྲུབ་ཆེན་གཙང་པོར་འཕེན་མཁན་གྱི་གྲུ་པས་གཙོས་གྲུ་པ་རྣམས་ཡ་མཚར་དང་བཅས། ང་ཚོས་སངས་རྒྱས་ངོས་མ་ཟིན་པས་ཉེས་པ་ཆེན་པོ་བསགས་སོང་ཟེར་ནས་འགྱོད་པ་དྲག་པོས། གྲུབ་ཆེན་པར་མཐོལ་བཤགས་ཕུལ་ཏེ་ཁོང་གི་སྐུ་དྲུང་ནས་ཆོས་མང་པོ་ཞུས། ཕྱིས་སུ་གྲུབ་ཆེན་བརྩོན་འགྲུས་སེང་གེས་སྐྱིད་ཆུ་སོགས་བོད་ཀྱི་གཙང་པོ་བརྒྱ་ཕྲག་བརྒལ་བར་ལྕགས་དང་ཤིང་གི་ཟམ་པ་གསར་འཛུགས་བྱས་ཏེ། མང་ཚོགས་ཀྱི་འགྲིམ་འགྲུལ་ཤིན་ཏུ་སྟབས་བདེ་མཛད་པས། བོད་ཀྱི་ལོ་རྒྱུས་ཐོག་གྲུབ་ཆེན་ལྕགས་ཟམ་པ་ཞེས་ཤིན་ཏུ་མཚན་སྙན་ཆེན་པོར་གྱུར་པ་རེད།